བྱས། དེ་ནས་ང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་ན་ད་ཐེག་པ་ཆེན་པོ་ནི་གཞུང་ཤིང་ལྟ་བུ། ཐེག་པ་ཆེན་པོ་ལམ་ཐམས་ཅད་ཀྱི་ནི་སྲོག་གི་དབང་པོ་དང་འདྲ་བ་བྱས་ནས་ད་གཞུང་ཤིང་ལྟ་བུ་བྱས་ནས་ཐེག་པ་ཆེན་པོ་དེ་ནི་ལམ་དུ་ཚུད་མ་ཚུད་དང་ཐེག་པ་ཆེན་པོ་གི་གྲས་སུ་ཚུད་མ་ཚུད་ཚང་མ་དང་ཅིག་རག་ལས་ས་གི་ད་སྲོག་གི་དབང་པོ་དང་འདྲ་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་པ་རེད། དེ་ནས་དེ་ཙམ་གྱིས་མ་ཟད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་བྱ་དཀའ་བའི་སྤྱོད་པ་རླབས་པོ་ཆེ། དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱེད་པའི་དེ་ནས་སྤྱོད་པ་རླབས་པོ་ཆེ། དེ་ལྟ་བུ་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ལ་སློབ་པར་བྱེད་པའི་གཞི་དང་རྟེན་ལྟ་བུ་དེ་ཡང་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན་པ། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཟེར་གྱི་མིང་ཙམ་ཞིག་མེད་པ། དེ་འདྲ་ཅིག་ཡིན་པ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་ལ་འགྲོ་དང་མ་འགྲོ་དེ་ཡང་དེ་ལ་རག་ལས་པ། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཚང་མ་ཐམས་ཅད་ཆེ་ཆུང་ལ་མ་ལྟོས་པ་དངོས་པོ་ལ་མ་ལྟོས་པ་བྱང་ཆུབ་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན། གསེར་འགྱུར་གྱི་རྩི་གིས་ལྕགས་སྲང་སྟོང་གསེར་དུ་བསྒྱུར་ནུས་པ་དེ་བཞིན་དུ་དགེ་བ་གང་བྱས་པ་ཚང་མ་ཐམས་ཅད་ནི་རྒྱལ་སྲས་ཀྱི་སྤྱོད་པའི་གྲངས་སུ་འགྲོ་བ་དང་། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་དེ་ནི་མཆོད་པ་ཕུལ་བ་དང་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་གང་མང་པོ་གང་འདྲ་ཞིག་བྱས་པ་ཡིན་ནའི་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ནི་སྤྱོད་པའི་ཁོངས་སུ་མི་འགྲོ་བ། དེ་ཡིན་ཙང་དེ་ནི་གསེར་འགྱུར་གྱི་རྩི་དང་འདྲ་བ་ཡིན་ཙང་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཚང་མ་ཐམས་ཅད་ཀྱི་དེ་ནི་ཕྱི་སྐོར་ལ་རྗེས་འཇུག་བྱེད་དང་། གཟུགས་སྐོར་ལ་རྗེས་འཇུག་བྱེད་ལ་ཕར་གཏོང་མཁན་དེ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཡིན་པ་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཡིན་ན་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་ཚང་མ་ཐམས་ཅད་འགྲུབ་ཡས་ཀྱི་དེ་ནི་གཞི་དང་རྟེན་ཡིན་པ་ཙམ་གྱིས་མ་ཟད་སེམས་ཅན་གཞན་གྱི་དོན་བྱེད་པ་ལ་ཡང་བྱང་ཆུབ་ཀྱི་སེམས་དེ་མེད་དུ་མི་རུང་བ། བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན་དེ་ནི་ཚེ་འདིའི་བྱ་བ་ཚང་མ་ཐམས་ཅད་དེ་གིས་ནི་འགྲུབ་ཐུབ་པ། ཕྱི་མ་ངན་སོང་དུ་མི་ལྟུང་བ་དེ་ཡང་དེ་ཡིས་བྱེད་ཐུབ་པ། ཕྱི་མ་དེ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཡར་གྲོལ་བར་བྱེད་པའི་ནི་ཐབས་དེ་ཡང་དེ་ཡིས་བྱེད་ཐུབ་པ། རྒྱལ་སྲས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་བླ་ན་མེད་པ་བས་བསམ་གྱིས་མི་ཁྱབ་པ་བྱེད་པ་དེ་ཡང་དེ་ལ་རག་ལས་པ། དེ་འདྲ་ཡིན་ཙང་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་དམ་གྱི་མཐིལ་དུ། དུས་རྟག་ཏུ་ཐུགས་དམ་གྱི་མཐིལ་ལ་མཛད་ཀྱི་ཡོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡི་དམ་གྱི་ལྷ་ལ་སོགས་པ་ལས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་རྩ་ཆེ་བ་དང་དེ་ཉིད་ཐུགས་དམ་གྱི་མཐིལ་དུ་མཛད་ཀྱི་ཡོད་པ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་། ད་ག་ནང་བཞིན་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སོགས་པ་དེ་དག་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བསྔགས་བརྗོད་དུ་མ་མཛད་པ་མ་ཟད་རང་ཉིད་ཀྱང་དེ་ནི་ཐུགས་དམ་གྱི་མཐིལ་དུ་མཛད་པ། སློབ་མ་རྣམས་ལ་ཡང་ཇོ་བོ་ཆེན་པོ་གིས་དེ་ནས་སྐུ་འདའ་ཁ་ཡིན་ནའི་དེ་ནས་འཇིག་རྟེན་བློས་སྤོངས་ཤིག་ཟེར། སེམས་བཟང་པོ་གྱིས་ཟེར། དེ་ཙམ་གྱིས་མ་གཏོགས་མ་གསུངས་པ་རེད། ད་ཞལ་ཆེམས་དམ་དེ་དེ་འདྲ་རེད། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་སུ་དང་འཕྲད་པ་ཡིན་ནའི་སེམས་བཟང་པོ་བྱུང་བ་དུས་རྟག་ཏུ་དེ་ཟེར་བ་རེད། དེ་ཡིན་ཙང་ང་ཚོ་སེམས་བཟང་པོ་ཞེས་པ་དེ་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ད་སེམས་བཟང་ཡག་གི་ཆོས་མེད་པ། དེ་ནས་དགེ་བ་ཐམས་ཅད་ཁོ་རང་རང་གི་དེ་ནས་ལག་པ་ལྟ་བུ་བྱས་ནས་བསྡུ་ནུས་པ། དགེ་བ་ཚང་མ་ཐམས་ཅད་དེ་ནས་སྡུད་པར་བྱེད་པ་ལ་ལག་པ་དང་འདྲ་བ་ཡིན་པ། ང་རང་ཚོ་ལག་པ་གི་ཅ་ལག་ཆུང་ཟིན་པ་ནང་བཞིན་བྱས་ནས་དགེ་བ་ཚང་མ་ཐམས་ཅད་དེ་ནས་རང་ལ་འཇོམས་པར་བྱེད་པའི་ལག་པ་དང་བཅས་པ་ཡིན་པ། མི་མཐུན་ཕྱོགས་ཚང་མ་ཐམས་ཅད་མེད་པར་བྱེད་ཡས་ཀྱི་དེ་ནས་དུས་མཐའི་གི་མེ་དང་འདྲ་བ། བསྐལ་པ་འབུམ་ཕྲག་དུ་མ་བསགས་པའི་དེ་ནས་ལས་ངན་པ་དེ་དག་ཡིན་ན་བྱང་ཆུབ་ཀྱི་སེམས་སྐད་ཅིག་ཙམ་གྱིས་སྐྱེས་པ་དེ་ལ་བརྟེན་ནས་ནི་སད་པར་བྱེད་ཅིང་ནི། སྡིག་པའི་གི་འབྲས་བུ་སྨིན་མི་དགོས་པ་དེ་འདྲ་ཅིག་ཡོང་གི་ཡིན་པ་རེད། བསོད་ནམས་བསགས་ཡ་དེ་ལ་དེ་ལས་བློ་ཆེ་ཡ་ཅིག་མེད་པ་དང་སྡིག་པ་སྦྱོང་བ་དེ་ལ་དེ་ལས་བློ་ཆེ་ཡ་ཅིག་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ང་ཚོ་ནི་དལ་འབྱོར་གྱི་མི་ལུས་ད་རེས་ལན་མ་གཅིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་ལན་མ་གཅིག་མཇལ། མཇལ་བའི་སྐབས་དེ་ད་གོ་ཆོད་པ་ཅིག་ག་རེ་བྱེད་དགོས་རེད་ཟེར་ན་བྱང་ཆུབ་སེམས་དེ་ལ་ནི་བག་ཆགས་ཤེས་ཐོག་ཅིག་འཇོག་པ་ཡིན་ན་དེ་ལས་ལྷག་པ་ཅིག་ད་དགེ་བ་བྱེད་རྒྱུ་ཁྱོན་ནས་མེད་པ་ཅིག་རེད། ག་བ་ཚེ་ཁ་འགྲོ་གི་ཡིན་ན་དགེ་བ་དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་རེད། སེམས་ཅན་ཐམས་ཅད་མཐའ་ཡོད་མ་རེད་བ། སེམས་ཅན་ཐམས་ཅད་ཡིན་ན་ནི་ད་ལྟ་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་བཞིན་དང་མྱོང་བཞིན་པ་དེ་ན་བསྡད་ཡོད་རེད། མྱོང་དང་མྱོང་བཞིན་པ་དེ་ཚོ་ཡང་དེ་ནས་ཕ་རོལ་ཏུ་ཚུ་རོལ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་མེད་དོན་གཞན་མ་ཡིན་པ་རང་ལ་འབྲེལ་བ་ཡོད་པ་ཤ་སྟག་ཞིག་རེད། རང་ལ་འབྲེལ་བ་ཡོད་ན་འབྲེལ་བ་དམ་པོ་ཡོད་པ་རེད། འབྲེལ་བ་དེ་ག་རེ་རེད་ཟེར་ན་རང་གིས་མ་བྱས་པའི་བདེ་བ། དེ་ནས་འབྲེལ་བ་ཡོད་པ་ཅིག་རེད། རང་གིས་མ་བྱས་པའི་འབྲེལ་བ་ཡོད་ཡོད་ས་མ་བྱས་པའི་གནས་སྐབས་སུ་ཡིན་ན་ནི། དྲིན་གྱིས་བསྐྱངས་པ་ཚེ་འདི་ཡི་མ་དེ་གཉེན་དུ་བཟུང་བ་དེ་ཟེར་ན་ཐོག་མར་དྲིན་དུ་བསྐྱངས། དྲིན་དུ་ག་ཚོད་ག་ཚོད་ཡི་བར་དུ་དཔེར་ན་ཟླ་བ་9་དང་། ཞག་10་ཡི་བར་དུ་མངལ་དུ་བཟུང་ནས་རང་གི་ལག་ཏུ་ནོར་བུ་ཅིག་ལག་ཏུ་ཐོབ་པ་ནང་བཞིན་བྱས་ནས་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚང་མ་ཐམས་ཅད་ནི་དོགས་ཟོན་ཆེན་པོ་བྱས་ནས་སྐྱོང་དགོས་པས། ཨ་ནི་མ་སྐྱེས་ཉིན་ཁ་དེ་ཡང་དེ་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་མ་སྐྱེས་ཀྱི་བར་དུ་ཡིན་ནའང་རང་གི་སྡུག་བསྔལ་ཚང་མ་ཐམས་ཅད་ཁྱད་དུ་གསོད་ནས་ཡིད་བཞིན་གྱི་ནོར་བུ་རྙེད་པ་ལྟ་བུ་དགའ་ཚོར་ཅིག་བྱས་ནས་དེ་འདྲ་ཅིག་དྲིན་བསྐྱངས་པ། ཨ་ནི་མ་སྐྱེས་ཚར་ནས་ ནས་དེ་ནས་རང་གི་ཆ་བཞག་གི་ཡིན་ན་བཟའ་བཏུང་བསྡད་སྟངས་ལ་སོགས་པ་ཡང་ཤེས་མ་རུང་ག་གེ་ཤེས་མ་རེད། འབུ་ཆུང་ཆུང་ཅིག་ཡང་རང་གི་སྲོག་ཅིག་གཅོད་དགོས་བྱུང་སོང་ན་ཡང་ལམ་སང་གཅོད་ཐུབ་ཡ་དེ་འདྲ་རེད་དེ། མ་དེས་དྲིན་གྱིས་གཅོད་བྱས་ནས་སྲོག་སྒོ་ཚང་མ་ཐམས་ཅད་ཐོན་པ་བྱེད། དེ་ནས་བཟའ་བཏུང་དང་བསྡད་སྟངས་ལ་སོགས་པ་ཚང་མ་ཐམས་ཅད་ཡར་ལྷོག་ལྷོག་བྱས་ནས། ཨ་ནི་སོར་མོ་བཅུ་ཡིས་ཡིད་ལ་བྱེད། ཨ་ནི་ཁ་གིས་སྣ་ཕྱིས། ལག་པ་ཡིས་མི་གཙང་བ་ལ་སོགས་པ་དེ་ཚོ་ཕྱིས་བྱས་ནས་བཙོག་གཙང་གང་ཡང་མེད་པ་བྱས་ནས་ཐེ་ཚོམ་སྤུ་ཙམ་ཡང་མེད་པ་བྱས་ནས། རང་གི་སྡུག་བསྔལ་དང་། ཕྲུ་གུ་གི་སྡུག་བསྔལ་གཉིས་པོ་དེ་བརྗེད་ཀྱི་ཡིན་ནས་ངེས་པར་བརྗེད་ཐུབ་པ་ལྟ་བུ་ཅིག་དེ་ལྟ་བུ་བསྐྱངས་བྱས་ནས་ཡར་ལངས་པ་རེད། ད་ཚེ་འདི་ནས་མ་བྱས་པ་ཙམ་གྱིས་མ་ཟད་པ་སྐྱེ་བ་སྔ་མ་ཡང་ང་རང་ཚོ་མ་མང་པོ་བྱས་ཚར་བ་རེད། ད་ལྟ་ཡི་མ་དེ་སྐྱེ་བ་སྔ་མ་ཚོ་ཡང་ལན་མང་པོའི་བར་དུ་ང་རང་ཚོ་མ་བྱས་ཚར་ཡོད། མི་ཡི་སྐྱེ་བ་ལེན་པ་ཙམ་གྱིས་མ་ཟད་པ་དུད་འགྲོ་ཡི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ཡང་མ་མང་པོ་ཅིག་བྱས་ཚར། བྱ་བྱིའུ་སྐྱེ་བ་ལེན་པ་དེ་ཡི་ཚེ་ན་མ་མང་པོ་ཅིག་བྱས་ཚར། རི་དྭགས་ལ་སོགས་པ་དེ་ཚོའི་སྐྱེ་བ་ལེན་པ་དེ་ཡི་ཚེ་ན་ང་རང་ཚོ་མ་མང་པོ་བྱས་ཚར། ཚེ་འདི་ཡི་མ་དེ་ཡིན་ན། གཅན་གཟན་དེ་འདྲ་སྐྱེ་བ་ལེན་པ་དེ་ཡི་ཚེ་ན་ཡང་མ་མང་པོ་བྱས་ཚར། ད་སྐྱེ་བ་འདི་མ་བྱས་མ་མྱོང་ཟེར་དང་སེམས་ཅན་གྱི་རིགས་དེ་འདྲ་ཞིག་ང་ཚོ་སྐྱེས་མ་མྱོང་ཟེར་ཅི་ཡང་མེད། དེ་ཚང་མ་ཐམས་ཅད་ལ་སྐྱེ་བ་ལ་གྲངས་ཀྱིས་མི་ཆོད་པ་རེད། གྲངས་ཀྱིས་མི་ཆོད་པ་དེ་བཞིན་དུ་ཚེ་འདི་ཡི་མ་དེ་ཡང་དེ་དང་དེ་ཞེས་བྱ་བ་གི་མ་བྱས་བྱས་ནས་རང་གི་སྐྱིད་སྡུག་ལེགས་ཉེས་ཚང་མ་ཐམས་ཅད་མ་དེ་ལ་རེ་དགོས་པ་དེ་འདྲ་ཞིག་བྱུང་ཡོད། ད་དེ་ཙམ་གྱིས་མ་ཚད་ཚེ་འདི་ཡི་ཕ་དང་ཉེ་དུ་ལ་སོགས་པ་ཚང་མ་ཐམས་ཅད་རང་གི་ཚེ་འདི་ཡི་མ་དང་འདྲ་བ་བྱས་ནས་ལན་གྲངས་མང་པོ་ཡོད་པ་ནི་མ་བྱས་པ་རེད། མ་བྱས་པ་དེ་ཡི་ཚེ་ན་དྲིན་གྱིས་གཅོད་པ་དེ་ཡང་གཅེས་པ་རེད། ཡང་དགྲ་གཉེན་བར་གསུམ་གྱི་སེམས་ཅན་ཚང་མ་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་རང་གི་མ་མ་བྱས་པ་ལ་གཅིག་ཀྱང་མེད། མ་བྱས་པ་ལ་གྲངས་ཀྱིས་མི་ཆོད། མི་ཡི་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ད་ག་ནང་བཞིན་བྱས་ནས་བ་ཕྱུགས་གླང་གོག་ལ་སོགས་པ་དེ་ཚོའི་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ཁྱི་དང་ཕག་པ་ལ་སོགས་པ་དེ་ཚོའི་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། འབུ་སྲིན་གྱི་གྲངས་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད། ད་ག་ནང་བཞིན་བྱས་ནས་བྱ་བྱིའུ་ལ་སོགས་པ་དེ་ཚོ་གི་མ་བྱས་པ་ལ་ཡང་གྲངས་ཀྱིས་མི་ཆོད་པ་ཤ་སྟག་རེད། དེ་རེ་རེའི་གནས་སྐབས་སུ་ཡང་ང་རང་ཚོ་དྲིན་མང་པོ་ཅིག་བསྐྱབས་ཚར་བ་རེད། དྲིན་མང་པོ་ཅིག་ཁྲིད་པ་ཡིན་ཙང་ད་ད་རེས་ང་རང་ཚོ་དྲིན་གྱིས་ངེས་པར་དུ་ཡང་གཟོ་དགོས་རེད་བ། དྲིན་གཟོ་ཅིག་བྱེད་མ་ཐུབ་ན་ད་རེས་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་རེད། དལ་འབྱོར་གྱི་མི་ལུས་ཐོབ་པ་རེད། རང་གི་ངོས་ནས་བླང་དོར་བྱེད་པའི་ཤེས་རབ་ཀྱི་ནུས་མཐུ་ཡོད་རེད། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་འཕྲད་པ་རེད། དེ་བྱེད་པའི་གནས་སྐབས་ཕུན་སུམ་ཚོགས་པ་དེ་འདྲ་ཡོད་པའི་གནས་སྐབས་དེ་ལ་ཨ་ནི་མ་དེ་ལ་དྲིན་ལན་ཅིག་གསོ་མ་ཐུབ་ན་ག་དུས་གསོ། ངེས་པར་དུ་ཡང་དྲིན་ལན་ཅིག་ཡང་ནི་ད་རེས་འཇལ་དགོས། དེ་ཡང་དེ་ནས་མ་རྣམས་ཀྱིས་ཉོན་མོངས་པའི་གདོན་གྱིས་རང་དབང་མེད་པར་སྨྱོ། གོམ་པ་རེ་རེ་ལ་ཡང་འདོད་ཆགས་ངན་སོང་གི་གཡང་ཁ་ཆེན་པོ་ལ་མར་མཆོང་ཁ་འགྲོ་གི་ཡོད་པ། སྨྱོན་པ། ནི་སྨྱོན་པ་ཅིག་བྱས་ནས་གར་འགྲོ་བདེ་འགྲོ་མེད་པ་བྱས་ནས་ཏོག་ཙམ་འགྲོ་གི་ཡོད་པ་དང་། ནི་ཡང་དག་པའི་ལམ་ཁྲིད་དང་བྲལ་བྱས་ནས། ཡང་དག་པའི་དེ་ནི་དགེ་བའི་དེ་རེད་མི་དགེ་བའི་དེ་རེད་ཟེར་ནས་བླང་དོར་བྱེད་ནུས་པའི་ནི་ལམ་ཁྲིད་དང་ནི་བྲལ་ཚར་བ་རེད། ཐར་པ་དང་མཐོ་རིས་ཀྱི་ནི་སྲོག་རྩ་ནི་བཅད་ཚར་བ་རེད། དེ་འདྲ་བྱས་ནས་ཉམ་ཐག་པའི་དེ་བསྡད་པའི་གནས་སྐབས་སུ་ང་རང་ཚོ་དེ་ནས་བུ་གིས་ལྟད་མོ་བལྟས་ནས་རང་གི་ཨ་མ་ལ་ལྟད་མོ་བལྟས་ནས་བསྡད་པ་ཡིན་ན་བཟོད་ཐབས་ཁྱོན་ནས་ཡོད་མ་རེད་བ། ལྟད་མོ་བལྟས་ནས་སྡོད་ཐབས་ཁྱོན་ནས་མེད་པ་རེད། ངེས་པར་དུ་ཡང་དེ་ནས་དེ་དག་གི་དོན་ཅིག་བྱེད་དགོས། དེ་དག་གི་དོན་ཅིག་བྱེད་དགོས་ན་དེ་དག་ལ་ནི་ཚེ་འདིའི་དེ་ནས་ཟག་བཅས་ཀྱི་ཚོར་བ་བདེ་བ་ཇི་ཙམ་ཞིག་ནི་སྟེར་བྱས་ནས་དེ་དག་ལ་སྟེར་བྱས་ནས་གནས་མེད་པ་ལ་གནས་དང་ཟས་མེད་པ་ལ་ཟས་གོས་མེད་པ་ལ་གོས་ལ་སོགས་པ་དེ་ཚོ་རང་རང་གི་འདོད་པ་ཁོང་བ་ཅིག་བྱས་པ་ཡིན་ནའི་དེ་ཙམ་གྱིས་དོན་བྱེད་པ་དེ་ཕན་ཐོགས་མེད་པ་རེད། ཕན་མི་ཐོགས་དེ་ག་རེ་རེད་ཟེར་ན་སེམས་ཅན་ཁོ་རང་ཚོའི་ངོས་ནས་ཡང་སྔར་ལམ་མང་པོ་ཅིག་བསྐྱོད་ཚར་བ་རེད། མ་རྒན་དེ་དག་གིས་དེ་ནས་ལྷ་དང་མི་ཡི་བདེ་བ་ཕུན་སུམ་ཚོགས་པ་ཇི་འདྲ་ཞིག་ལ་ཡང་སྤྱོད་མ་མྱོང་ཟེར་ཅི་ཡང་ཡོད་མ་རེད་དེ། སྤྱོད་ཀྱིན་སྤྱོད་ཀྱིན་ཅིག་ལ་སྡུག་བསྔལ་ཇེ་འཕེལ་ཇེ་འཕེལ་དུ་འགྲོ་ནས་ད་ལྟ་ཡི་བར་དུ་འཁོར་བ་ལས་མ་ཐར་བ། ཨ་ནི་རྐང་པ་ལ་དེ་ནས་ཚྭ་ཆུ་བཏབ་པ་ནང་བཞིན་བྱས་ནས་ཇི་ཙམ་བྱས་ཀྱང་མི་ངོམས་པའི་སྡུག་བསྔལ། ཆོག་མི་ཤེས་པའི་སྡུག་བསྔལ་དེ་ལྟ་བུ་ལན་གྲངས་མང་པོ་ཡིས་མྱོང་བྱས་ནས་ང་རང་ཚོ་ཟག་བཅས་བདེ་བ་དེ་ཙམ་གྱིས་ཕན་ཐོགས་བྱས་པ་ཡིན་ན་ག་གེ་ཕན་གྱི་མེད་པ་རེད། དེ་ཡིན་ཙང་ནི་དེ་ཙམ་གྱིས་མ་ཡིན་པ། སྡུག་བསྔལ་ཐམས་ཅད་ལས་ཡར་ཐར་བ་ཅིག་ཟག་མེད་ཀྱི་བདེ་བ་ཅིག་ལ་བཀོད་དགོས་སྙམ་དུ་བསམ་པ་ཅིག་དགོས་པ་རེད། དེ་ཡང་སེམས་ཅན་དེ་དག་གིས་ནི་ད་ལྟ་ང་རང་ཚོ་ནི་འགའ་ཤས་ནི་ངན་སོང་གི་སྡུག་བསྔལ་མྱོང་། ཁ་ཤས་ནི་འཁོར་བའི་སྡུག་བསྔལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་མྱོང་བྱས་ནས་བསྡད་ཡོད་རེད། ད་སྡུག་བསྔལ་མྱོང་འདོད་དགོས་པ་མ་རེད་དེ། སྡུག་བསྔལ་གྱི་རྒྱུ་ལ་ཡིན་ནའི་ངང་ངམ་ཤུགས་ཤུགས་ཀྱིས་འཇུག་བྱས་ནས་སྡིག་པ་མི་དགེ་བ་མང་པོ་ཅིག་བསགས་དང་བསགས་བཞིན་པ་དེ་འདྲ་རེད། དེ་ཡིན་ཙང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བ་ཅིག་བྱེད་དགོས་བསམ་བསམ་འདྲ་མིན་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་ན་ཅི་མ་རུང་བསམ་བསམ་འདྲ་མིན་ཅིག་སྙིང་རྗེ་སྐྱེས་པ་དང་། ཨ་ནི་ཟག་མེད་ཀྱི་བདེ་བ་ཕར་དེ་བཞག་ནས་ཟག་བཅས་ཀྱི་བདེ་བ་ཕྲན་བུ་ཙམ་ཡང་མེད་པ། གལ་སྲིད་ཟག་བཅས་ཀྱི་བདེ་བ་ཅུང་ཟད་ཙམ་རྙེད་པ་ཡིན་ན་ཡང་རྒྱུའི་སྡུག་བསྔལ་ཡིན་ཙང་ཁོ་རྒྱུར་འགྲོ་བྱས་ནས་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་བའི་རྐྱང་རྐྱང་ཅིག་མ་གཏོགས་མེད་པ་རེད། དེ་ཡིན་ཙང་བདེ་བ་སྒྲུབ་འདོད་དགོས་རེད། བདེ་བ་གི་རྒྱུ་སྒྲུབ་ཤེས་དགོས་མ་རེད། བདེ་བ་གི་རྒྱུ་སྒྲུབ་ཤེས་དགོས་མ་རེད། དེ་ལྟ་བུ་དེ་ནས་སེམས་ཅན་དེ་དག་ཐམས་ཅད་ཟག་མེད་ཀྱི་བདེ་བ་ཐམས་ཅད་དང་ལྡན་པ་ཅིག་དང་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་དང་ལྡན་ན་ཅི་མ་རུང་སྙམ་དུ་ནས་བྱམས་པ་སྒོམ། དེ་ལྟ་བུ་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་བྲལ་ན་ཅི་མ་རུང་སྙམ་པའི་སྨོན་ལམ་བརྒྱབ་པ་ཙམ་གྱིས་མི་ཆོག་པ། འདོད་པ་བཏང་བ་ཙམ་གྱིས་མི་ཆོག་པ། ལག་ཏུ་ལེན་དགོས་ཀྱི་འདུག་ལག་ཏུ་ག་རེ་ལེན་དགོས་ཀྱི་རེད་ཟེར་ན། ནི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་དང་བདེ་བ་ཐམས་ཅད་དང་ལྡན་པ་ཅིག་ང་རང་རང་གིས་བྱེད་ཀྱི་ཡིན་བསམ་བསམ་རྣམས་ཀྱིས་ང་གིས་བྱེད་ཀྱི་ཡིན། གཞན་སུ་ལས་མི་རེ་བ་ཅིག་ད་རེས་མ་རྒན་ཉམ་ཐག་པ་དེ་ཡིན་ན་ནི་བུ་ང་ལ་མ་རེ་ནི་སུ་ལ་རེ་དགོས། བུ་ང་ཡིན་ནའི་ནི་མ་རྒན་དེ་ཡི་དོན་མ་བྱས་ན་སུས་བྱེད། མ་རྒན་དེ་ཡི་སྨྱོས་ནས་རང་དབང་མེད་པ་བྱས་ནས། གོ་རྒྱུ་མ་བྱུང་བྱས་ནས་ལྟོ་ཟ་བ། གོ་རྒྱུ་མ་བྱུང་བྱས་ནས་ས་ཆ་ནས་མར་མཆོང་ཁ་འགྲོ་གི་འདུག་ན་དེ་ལྟད་མོ་ལྟ་ནས་བསྡད་ནས་ག་ནས་ཡོད། ད་རེས་ང་ཡིས་མ་བྱས་ན་སུས་བྱེད། ང་ལ་མ་རེ་ན་སུས་རེ། མ་རྒན་དེ་དག་ཚང་མ་ཐམས་ཅད་ཀྱི་དོན་དེ་ང་རང་རང་གིས་བྱེད་ཀྱི་ཡིན། དེ་བྱེད་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་མི་བྱེད། ཁུར་དུ་ལེན་པའི་ལྷག་བསམ་དེ་བྱེད། ལྷག་བསམ་དེ་བྱས་ནས་ནི་མ་རྒན་དེ་དག་གི་དོན་བྱེད་པ་ལ་རང་ལ་ནི་ད་ལྟ་ནི་མ་ལག་སྟོང་དང་འདྲ་བ། རང་ལ་ནི་སྙིང་བརྩེ་ལ་སོགས་པ་དེ་ལྟ་བུ་ཡོད་པ་ཡིན་ནའི་མ་ལག་སྟོང་གིས་བུ་ཆུ་ཁྱེར་བ་ལ་བྲན་མི་ནུས་པ་དེ་བཞིན་དུ་རང་ལ་དབང་ཆ་མེད། སེམས་ཅན་ཅི་ཡང་དེ་ནས་བདེ་བ་ཐམས་ཅད་དང་ལྡན་པ་ཅིག་བྱེད་མི་ཐུབ། རང་མི་དགོས་རང་ལས་ལྷག་ཙམ་བྱས་ནས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ནའི་སེམས་ཅན་དེ་དག་ཐམས་ཅད་ཀྱི་དོན་བྱེད་པ་ཅིག་མི་ནུས། ཉི་ཚེ་བ་ཅིག་མ་གཏོགས་བྱེད་མི་ནུས། བྱང་སེམས་ས་དང་པོ་ཡི་གནས་སྐབས་སུ་ལུས་བརྒྱ་ཕྲག་མང་པོ་སྤྲུལ་བྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅིག་བྱེད་མི་ཐུབ། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་མང་བ་ས་བརྒྱད་པ་ཐོབ་པ་ནི་གནས་སྐབས་ལ་ཡིན་ན་སེམས་ཅན་གྲངས་མེད་ནས་གྲངས་མེད་མང་པོ་ཅིག་དོན་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མི་ཐུབ། སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་ཅིག་བྱེད་མི་ཐུབ། བྱང་སེམས་ས་བཅུ་པ་བ་ཡིན་ན་གཞན་དོན་བྱེད་པའི་སྒོ་སངས་རྒྱས་དང་མཉམ་པ་རེད་ནི། ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་ཆ་ཙམ་ཡང་དེ་ཙམ་ལ་མེད། དེ་ཙམ་ལ་དེ་ལྟ་བུ་ལ་མེད་པ་ཡིན་ཙང་ད་དེ་ལྟ་བུ་དེ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད། སངས་རྒྱས་ལ་ཡོད་པ་ཡིན་ཙང་སངས་རྒྱས་ཡིན་ན་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཐུགས་བརྩེ་བ་ཆེན་པོ་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་རང་གིས་རང་ལ་བརྩེ་བ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་མང་བ། སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་པ། མཁྱེན་པ་ཡོད་པ། སེམས་ཅན་གྱི་ནི་དོན་བྱེད་རེད་ཟེར་ན་དུས་སྐད་ཅིག་མ་ཅི་ཡང་གཡོ་བ་མེད་པ་ཅིག་ནི་བྱེད་ཐུབ་ཀྱི་ཡོད་རེད། དེ་ཡང་དེ་ནི་སྟོབས་བཅུ་དང་མ་འདྲེས་པ་18་ལ་སོགས་པ་དྲན་པ་ཉེ་བར་བཞག་པ་གསུམ་ལ་སོགས་པ་དེ་ལྟ་བུ་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་གང་ལ་ཡང་མེད་པ་རེད། དེ་ཙམ་གྱིས་མ་ཟད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་སེམས་ཅན་གྱི་དོན་བྱེད་པ་ཙམ་གྱིས་མ་ཟད་པ་གསུང་གི་ཡོན་ཏན་གྱིས་ཡང་སེམས་ཅན་གྱི་དོན་བྱེད་ཐུབ་པ། སེམས་ཅན་གྱི་ནི། སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐད་ཀྱིས་རང་རང་གི་སྐད་དུ་དྲི་བ་མི་འདྲ་བའི་རེ་རེ་ཞུས་པ་ཡིན་ནའི་སེམས་ཅན་ཐམས་ཅད་ལ་ལན་གཅིག་གིས་ནི་དོན་དག་ཚང་མ་ཐམས་ཅད་དོགས་གཅོད་བྱེད་ཐུབ་པ་དང་རང་རང་གི་སྐད་དུ་གོ་ནུས་པ་དེ་སངས་རྒྱས་ཁོ་ན་ལ་མ་གཏོགས་མེད་པ་རེད། དེ་ཡིན་ཙང་སངས་རྒྱས་དེ་ཡིན་ན་ནི། ཐུགས་ཀྱི་ཡོན་ཏན་དང་ལྡན་པ་མ་ཟད་གསུང་གི་ཡོན་ཏན་དང་ཡང་ལྡན། དེ་ཙམ་གྱིས་མ་ཟད་སྐུ་ཡི་ཡོན་ཏན་ཡང་མཚན་བཟང་32་དང་དཔེ་བྱད་བཟང་པོ་80་དང་ལྡན་པ། དབུ་ཡི་གཙུག་ཏོར་ནས་ཀྱང་ཆོས་གསུངས་པ། མཛོད་སྤུ་ནས་ཀྱང་ཆོས་གསུངས་པ། ཕྱག་དང་ཞབས་ལ་སོགས་པ་དེ་དག་ཐམས་ཅད་ཡང་དེ་ནས་ཆོས་གསུང་ཐུབ་ཀྱི་ཡོད་པ། བ་སྤུའི་བུ་ག་རེ་རེ་ཡང་སེམས་ཅན་གྱི་དོན་མང་པོ་བྱེད་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་ཙང་དེ་ལྟ་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་ཡིན་ན་མ་རྒན་སེམས་ཅན་གྱི་དོན་བྱེད་པ་ལ་ཡང་དཀའ་ཚེགས་ཅི་ཡང་མེད་པ་བྱས་ནས་ལས་སླ་པོ་ཅིག་ང་རང་ཚོ་བདེ་བླག་ཏུ་འགྲུབ་ཐུབ་ཀྱི་ཡོད་རེད། མ་རྒན་སེམས་ཅན་དེ་དག་གི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་མ་ཟད་རང་གི་དོན་དུ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྤང་བྱ་ཉི་ཚེ་བ་ཅིག་དང་ནི་ཐོབ་བྱ་ཉི་ཚེ་བ་ཅིག་མ་གཏོགས་མེད་པ་རེད། དེ་ཡིན་ཙང་ནི་རང་དོན་དུ་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་དེ་ཡང་ངེས་པར་དུ་འགྲུབ་དགོས་རེད། སེམས་ཅན་གྱི་དོན་དུ་ཡང་ངེས་པར་དུ་འགྲུབ་དགོས་རེད། དེ་ཡིན་ཙང་ནི་རང་དང་གཞན་གང་ལ་ལྟོས་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་མ་གཏོགས་རེ་ས་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ད་རེས་ནི་ང་རང་ཚོ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ནི་ཀུན་སློང་ཤུགས་དྲག་པོ་བྱས་ནས་ཐོབ་པར་བྱའོ། དེ་ལྟ་བུ་ནི་ཐོབ་པའི་བློ་དེ་ཡིན་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་བདག་གིས་གཏོང་བར་མི་བྱའོ་སྙམ་དུ་ཡག་པོ་ཞིག་བསམ་བློ་བཏང་བ་ཡིན་ན་དེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ་ངེས་པར་དུ་ཡང་དེ་ནི་ང་ཚོ་ཡོང་དགོས་རེད། ག་རེ་ཟེར་ན་རང་གིས་ནི་མེད་པ་ཡིན་ནའི་ད་རེས་ཚོགས་ཀྱི་ཞིང་ལ་སོགས་པ་དེ་ཚོ་མང་པོ་ཅིག་སྤྱན་དྲངས་ནས་དེ་ཚོ་ཡོད་པ་ཡིན་ཙང་ཞིང་གི་མཐུ་ལ་བརྟེན་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འདྲ་ཡོད་རེད་བ། འགའ་ཞིག་འགའ་ཞིག་ཁ་སང་ང་རང་ཚོ་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་ད་ལྟ་མྱོང་བ་བསྐྱངས་ནས་ཉི་མ་རེ་རེ་ལ་ཡང་ཐེངས་མ་བཞི་བཞི་ནས་བཞི་བཤད་ཅིག་བྱས་ནས་བྱང་ཆུབ་སེམས་ལ་ཐོག་ཐོག་ཐོག་བྱེད་པ་དང་བཞི་བཤད་བྱས་ཡོད་རེད་བ། འོ་དེ་ནང་བཞིན་ནས་སེམས་བསྡད་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་པས།